ངེད་ཀྱི་གོ་ཡ་ལ་མི་འདྲ་དེ་ལ་བོད་པ་ག་ཅིག་ཅ་ལག་ཅིག་ཡོད་རེད་ལ་ཟེར་ད་ག་རེ་འབག་མ་སོང་། ང་ཚེ་འུ་ར་ག་རེ་ཡིན་པ་ལོ། དེ་བོད་པ་ཅིག་ཐང་ག་འདུག་ལེ། དེ་ལྟ་ད། ངས་ད་གིན་ལབ་པ་ནང་བཞིན་ད་ང་ཚོ་ཡང་སྤོ་ལགས་འདི་རང་འཇགས་སྐད་བཏང་ཡིན་པ། ཨ་ནི་good morning बोलो यहाँ पर। Good morning. अब हम कहाँ जा रहे हैं? हम जो जा रहे हैं, विक्टोरिया जा रहे हैं घूमने के लिए इनको लेके। उसके बाद तो फिर देखते हैं क्या समस्या होता है, उसके बाद जो फिर घूमेंगे दूसरा नेक्स्ट पैलेस। हाँ। ད་ཁོ་ཚོ་གི་ཁྱམས་ཁ་བྲལ་ལ་གུར་ན་ལེགས་དང་གུར་ན་ང་ཚོས་ནི་ཀྱང་གུར་ད་ཡི་ལག་ན་ཡིན་པ་ཅན། Tourist, tourist. Tourist. यहाँ का भाषा है घूरना। हाँ, टूरिस्ट भी बोलते हैं। टूरिस्ट भी बोलते हैं। मतलब जैसे टूर, मतलब दूर से आए तो टूर करना। हाँ, और यहाँ से जैसे पूरा सिटी में घूरना। घूरना है। हिंदी में घूरने के लिए। ये विक्टोरिया आ गई है। विक्टोरिया में इसको, ये तो अभी घोड़ा वाला नहीं आया है। अरे, विक्टोरिया नहीं इस पे। ये घोड़ा। ये विक्टोरिया मतलब ये है क्या है? ये देखिए ना, म्यूजियम। म्यूजियम। विक्टोरिया रानी का। हाँ, जो रानी, उसका उसी का जो है सब बना हुआ है। किंगडम होगा। हाँ। उसी का महल होगा ना ये। उसी का महल है ये, बहुत फेमस है ये सब। फेमस, हाँ, वही तो। या, अब हम लोग यहाँ से जाएंगे घूम के। वो आ गया, देखो, एंट्री होता होगा ना? हाँ, वहाँ पर एंट्री पैसा अच्छा, टिकट लीजिएगा। अच्छा। आपको फिर पार्किंग हमको तो थोड़ा दूर में मिलेगा, आप समझ में ना? ठीक है, फोन कर देगा भैया ने। ཡ་ད་ང་ཚོ་འགྲོ་ཡ་ན་ཨེན་ཊི་ཏོག་འདུག་ཡ་ད་ཞྭ་མོ་འདི་བཙོང་ཡ་ནས་ནས། बच्चा है बाबा। नहीं नहीं, ये कैप। पंखी एक दे दी, पंखी। पंखे नहीं नहीं। ཡ་ད་དེ་ཕྱི་ལོགས་ལ་ཨེན་ཊི་རེད་ཤག་ར། ཝིག་ཊོ་རི་ཡ་མེ་མོ་རི་ཡལ་ཕྱི་ལོགས་ལ། ང་ཚོ་ཕྱི་ལོགས་ལ་ལྟ་བ། पंखी ले लो। पानी नहीं होता है अंदर, पानी नहीं होता है। नहीं, इधर से नहीं। अच्छा। ཡ་ད་དེ། ད་དེ་ཆུ་བཙོང་མཁན་དང་རྔན་པ་བཙོང་མཁན་དེ་འདྲ། आजा, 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 आजा। ཊི་ཀེ་ཊི་ཉོ་འགྲོ་སོང་། ཊི་ཀེ་ཊི་ག་ཚོད་རེད་ཤག་ཊི་ཀེ་ཊི་ལ། མི་གཅིག་ལ་སྒོར་མོ་50་རེད་ཤག་དེ། 50་rupees ད་འགྲོ་ཡ་རང་ཚོ། ཨ་མ་མ་མ་ཚེ་བ་ཚ་ལ་དཀོན་མཆོག་གསུམ་རྒྱལ་ཁང་ཨ་འདྲ་འཛུགས་པོ་ཨ། ཝིག་ཊོ་རི་ཡ་གི། Next, follow me. ཡ་ད་གར་ས། དེ་ཀུན་དེ་དེ་ཝིག་ཊོ་རི་ཡ་ཀུན། ཡ་ད་ང་ཚོ་འདུག་བྱས་ནས་ནང་ལོགས་འགྲོ་ཡ་འདུག་ལོ། གིམ་བལ་དང་དེ་ཚོ་འཁྱེར་ཆོག་གི་མི་འདུག་ར། ཨ་ནི་ཀེམ་ར་དེ་ཚོ་འཁྱེར་ཆོག་གི་མི་འདུག་ཁ་པར་ནས་ཕོན་དང་པར་དང་འདི་རྒྱག་ཆོག་གི་འདུག་ད་རེས་ངས་དེ་ཕོན་ནས་རྒྱག་གི་ཡོད་ཨ། ཀྱང་སྟོན་སྟོན་བྱེད་འོ། 1905་ནས་1910་བར་དུ་དེ་ཆ་སྐྱོར་ཞིག་སྟེ། དེ་བཟོ་སྐྱོར་ཞིག་ད་ད་མ་མ་མ། ཡ་ད་ང་ཚོ་ནང་ལོགས་འགྲོ་བསྡད་ཡོད། ད་འདི་ན་ཟ་ཡ་བཏུང་ཡ་དང་ཐ་མག་འདྲ་བོ་དང་གྲི་འདྲ་བོ་དང་དེ་འདྲ་ཁྱོན་ནས་འཁྱེར་ཆོག་གི་མི་འདུག་ཡ་ད་ཅ་ཅང་ཡིན་འདི་ཡིན་ད་བེག་འདི་ན་ཆུ་བོ་ཊོལ་ཅིག་ཡོད། ད་ང་ཚོ་འཕྲོག་ན་འཕྲོག་ར་ཟ་ཡ། ཨ་འདྲེ་རེད་ཤག་མན་ཌེ་ལ་ཀློ་སི་རེད་ཤག་ལོ། ཡ་རྒྱུ་མ་ཁྱམས་ཁ་ལེན་མཁན་དེ་ཚོ་ཡོད་ན་ཡ། ཨ་ནི་དོ་སི་རེད་ཤག་མ་མ་མ། ཨེན་ཊི་རི། ཚ་བ་ཚ་བ་ལ་དཀོན་མཆོག་གསུམ། ཤི་མ་ཤི་རེད་ཤག་ནས། ཨོ། ཨ་མ་མ་མ་ཚ་བ་ཞིག་འདུག་ཚ་བ་ཞིག་འདུག་དཀོན་མཆོག་གསུམ། ཤི་མ་ཤི་ཕོན་ཚ་བོ་ཚ་བོ་ཆེན། ཉག་ཅིག་ཕོན་ཀ་བར་བི་ལུག་ལུག་བྱས་ཇོ་ཅ་པལ་གིར་ཅ་པལ་རུ་ཕོན་དུ་ཚོད་འགྲོ་ཟེར། रुक जा, रुक जा, रुक जा, पहले आ जाओ। ཨོ་ཧོ། ཨོ་ཧོ། ག་ཚོད་བསད་ཚར་ཡིན་ར་འདི་ནི་མ། འདི་སྟོབས་འདི་ཨ་ཞེ་ན་ཚང་མ་ལྕགས་རེད་ཤི་ད་འདི། ཨ་མ་མ་མ་རེད་ད། Battle of མོང་ཚོ་དམག་འདི་རྒྱག་ཡིན་ཟེར་ར། གང་ཞིག་ད་ག་རེ་ལངས་མི་སྲིད་ད། ཅིག་རེ་ཞིག་ད་ཡིན་འདི་རུ་ཅིག་ད་ངོ་མ་ངོ་མ་གི་དེབ། དེ་ངོ་མ་ངོ་མ་གི་དེབ། ཨུར་དུ། ཧིན་དི། སཾ་སྐྲྀཏ། ཚང་མ། ད། ཊི་ཝི་ཐུང་གུ་འདུག་ར། ཨེ་འདྲའི་འགྲོ་རེ་ཤི། ད་འགྲོ་ཅོ་ཅོ་ག་བ་འགྲོ་ནི་གང་ཞིག་ད། ཨེ་འདྲའི་ཁང་པ་གཞན་པ་ཆེན་པོ་ཞིག་ད་ཨེ་འདྲའི་ད་ལུག་རྒྱུ་ད་ཨེ་འདྲ་ཞིག་སྟེ། ཨ་མ་མ་མ་ཚ་བ་ཚང་ཞིག་འདུག་ར། ཨེ་འདྲ་ཞིག་སྟེ་ཊའི་པིང་། ཚང་བ་ང་ཞིག་སྟེ། ག་དུ་ག་ཅི་ཞིག་ད་འདི། འདི་ག་རེ་ཤི། 1 rupee stamp། ཨ་མ་དེ། 1 rupee ག་ཅི་སི་ཊེམ་རེད་ཤི། ད་དེ། ངའི་གོ་ཡ་ལ་ར། ངའི་གི་གོ་ཡ་ལ་མི་འདྲ་དེ་ལ་བོད་པ་ག་ཅི་ཅ་ལག་ཅིག་ཡོད་རེད་ལ་ཟེར་ད་ག་རེ་ཡིན་པ་ཧ་གོ་མ་སོང་། ང་ཚེ་གོ་ར་ག་རེ་ཡིན་པ་ལོ། སྟོན་གོ་ཡིན་ཁྱེད་ཚོ་ལོ་ག་རེ་ཡིན་པ་དེ་ལ། དེ་ཝིག་ཊོ་རི་ཡ་ཀུན་ག་ཅི་དེ། ཨོ་ཇི་སི་ཊེམ་ད། ཨ་མ་མེ་མདའ་ད་ད་ད། དེ་མེ་མདའ། ཐ་ཐག་ཐ་ཐག་ལ་མེ་མདའ་ག་ཚོད་སྟེར་ས་ཡོད། མི་ག་ཚོད་བསད་ས་ཡོད་ར་མེ་མདའ་དེ་ཁུ་ཁུ་སུ། འདི་ད་ལྟ་སྟོང་པ་རེད་ཤག་ར། ཨ་ནི། ཨོ་བོད་པ་བསྡད་འདུག་དེ། བོད་པ་བསྡད་འདུག་བོད་པ་ཅིག་བོད་པ་ཅིག་ཐང་ག་འདུག་དེ། དེ་ལྟ་ད། དེ། བོད་པ་ཐང་ག་འདུག་ལྷན་རྒྱས་རྣམ་པ་ཚོ་དེ་གཟིགས་དང་། དེ། Victoria Memorial འདི་ནང་ལ་ར་དེ་བོད་པ་གི་ཐང་ག་བོད་པ་གི་ཐང་ག་རེད་ཤག་ཨ་ནི་བོད་པ་ཐང་ག་སུ་ཡིན་པ་དེ་ངས་ད་ལྟ་པར་སྟོན་དགོས་སུ་རེད་ཤག་ཨ་ནི་རྣམ་པ་ཚོ། བོད་པ་གི་ཐང་ག་རྙིང་པ་རྙིང་པ་ཞིག་འདུག་འདི་ནང་ལ། ང་སེམས་པ་དཔེ་དགའ་སོང་ནས་ཁོ་རང་། འདི་ནང་ལ་དེ་བོད་པ་ཐང་ག་འདུག་འདི་ལྟ་ད། ང་ཚོའི་དེ་འདི་ནང་ལ་འདུག་ད། བོད་པ་འདི་ཚོ། ཨ་ནི་ལྡེ་མིག་ཊོ་ཀིའོ། ཨོ། གསེར་ག་ཅིག་གསེར་ག་ཅིག་ཐང་ག་གསེར་ག་ཅིག་ལྡེ་མིག་འདི་གྲུ་གཟིངས་ད་འདྲ་མི་འདྲ་འདུག་ཨོ། དེ། ཐང་ག་རྙིང་པ་རྙིང་པ་ཞིག་འདུག་དེ། པར་ངོ་ཤེས་མ་སོང་ར། ད་ཁྱེད་རྣམ་པ་ལྟ་ད་ར། སུ་ཡིན་ན་དེ་སེང་གེ། སེང་གེ་ག་ལ་བཞུགས་ཤག་དེ་ལ་ནི་ཐང་ག་ལ་གཅིག་པུ་བྲིས་ཤག་མིང་མི་འདུག་ར། ཊི་བེ་ཊན་ཐང་ག་ལ་བཞག་ནི་སི་ཀེ་ནར་དང་དེ་ཚོ་དེ་ལ་བཞག་ཤག་སི་ཀེན་བྱས་ར་ནི་ཧ་གོ་གི་ཡོད་ས་ར། ཐང་ག་རྙིང་པ་རྙིང་པ་ཞིག་འདུག་དེ། དེ། མར་ཐོན་ཡོད་ར། ཨ་མ་ཕ་གི་ནང་ལོགས་ལ་ར་འདི་གོ་པྲོ་དང་འདི་ཁྱེར་ཆོག་གི་མི་འདུག་ཡ། ཨ་ནི་ཕོན་གྱི་རྒྱ་ཡི་ད་ངས་གང་ཡོང་ཡོང་བྱེད་ར། ད་ཅོ་ཅོ་ནི་ཕ་གདོང་པ་ཞིག་བཀྲུ་བ་འགྲོ་ལ་ཚ་བོ་ཚིན་ཤི་ཤ་ད་གོ། ཨ་འདི། ད་འདི་འདྲ་བོ་ཅིག་རེད་ཤི་དེ། བེག་སའིཌ་འདིར་ད་དེ་བེག་སའིཌ། ད་ངས་ཕྱི་ལོགས་ཁྱེར་ནས་འདི་ཁྱེར་ལེ་ཡིན་པ། ནང་ལོགས་རྒྱག་ཆོག་མི་འདུག་ཨ་མ་མ་མི་ཨེ་འདྲ་མང་པོ་འདུག་མི་ཨེ་འདྲ་མང་པོ་འདི་ནང་ལོགས་ལ། མ་མ་ད་དངུལ་འདི། ད་དེའི་རྒྱབ་ལོགས་སའིཌ་ལ་ར་ཆུ་དང་པག་ག་འདྲ་རེད་ཤི་ད། ད་ངས་ཆུ་དང་རྐང་པ་ཅིག་ཆུ་བཤལ་ཞིག་བཏང་ཡ་ར། རྐང་པ་ཆུ་རྒྱོ་རྒྱོ་ར་རྒྱོ་མེད་ཧང་མ་སི་ར། རྐང་པ་སྐད་རྒྱག་སོ་ཞེས་སྐད་ང་ནི། ང་དེ་ནང་ལོགས་རྒྱག་ཡ་ལེན་པ་ཅུ་ཅ་མ་རྒྱབ་མ་རྒྱབ་ནང་ལོགས་ཁྱེར་ཆོག་མི་འདུག་ཡ། ང་འཇོག་ཚུགས་ཐུང་དུ་ག་ཅི་ལ་ཕོན་ཁྱེར་ཆོག་འདུག་ར། བི་ཌིའོ་རྒྱག་ཆོག་འདུག་ར། གོ་པྲོ་དང་དེ་ཚོ་ཡང་ཁྱེར་ཆོག་མི་འདུག་ཁན་ཚ་ལ་ང་འཇོག་ཚུགས་ནི་ཡན་ད་གཅིག་པ་ར་ད། མ་རེད་ཡང་དེ་ཡང་ལོགས་ཀ་འགྲོ་ཅིག་ལོག་ཅིག་ག་རེ་ཡོད་མེད་ངས་ཧ་མ་སི་ར། ད་དེ་ད་དེ་བེག་སའིཌ་ལེན་འདྲ་ཞིག་དེ། ཆུ་དང་འདི་པག་འགྲོ་འདུག་ར་ག་དེ། ཆུ་འདྲེ་འགྲོ། འདྲེ་འགྲོ་ཞིག་རེད་ཤི་ད་ད། ཆུ་ཁྱིབ་དོན་རྐང་པ་འགྲོ་སྤྲོད་ཡིན། ཆུ་ཆུ་དང་སྤིན་ཟེར། འདྲེ་འགྲོ་འདུག་ད་དེ་འདྲའི་པོན་གཉིས་སུ་ད་འདྲའི་ཕ་གི་ཕ་ཆོས་སའིཌ་ལ་གཅིག་འདུག་ར། དེ། འདྲེ་འགྲོ་རེད་ཤི་ད་མ། ཆུ་དང་སིན་དུ་ཁྱིབ་དོན་འདུག་ད། ད་ཕྱི་ལོགས་ལ་འདྲེ་ཆུ་དང་འདུག་ཤི་རེད་ཤི། ནང་ལོགས་ལ་ད་བོད་པ་ཐང་ག་འདུག་ད་ཧང་ནས་ཧང་སངས་སི་གི་ཏིས། ད་ང་དེ་ཆུ་འགྲམ་ལ་ཏིས་རྐང་པ་ཅིག་སྦང་ཨེ། ད་གི་ཞོགས་ཇ་ཟ་ས་དེ་ལ་རྐང་པ་ལ་ཆུ་འཐོར་ས་དེ། ཁ་རོག་འདུག་ཁ་རོག་དེ། ཁ་ར། དོ་ཆེ་དེ་ར། ཆུ་ད་ད། ཏིས་དེ་དེ། ཅ་པལ་ཅིག་པི་རྐང་པ་ཆུ་ནང་སྦང་ཨེ། ཅ་པལ་པི་དེ་དེ་ཉི་མ་ཚ་དྲགས་མ་ཚ་ར་དེ་ད་རྐང་པ་དེ་ཅ་པལ་པར་ཅི་ཐུང་ད། ཨ་མ། ཆུ་ལ་སྦང་ཨེ། ཨ་མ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 ་ཤི་སི། ཚ་བ་ཚེ་ཆ། འདིར་མ་དེ་འདྲ་ཤོག་ཁ་བྱས་ན་སུག་ལེན་མ། དེ་ལྟ་དེ་རེད་ཤི་ར། ནང་ལོགས་ལ་འདི་ཁྱེར་ཆོག་གི་ཡིན་ད་ནི་དཔེ་ཡག་པོ་འགྲོ་ས་རེད། ཡང་ཅི་ཕོན་འདི་མི་འདི། ཚ་བོ་དཔེ་ཆགས། ཚ་བོ་ཚ་བོ། ཚ་བོ་ཚ་བོ་ཆགས་རུ་ད་ར་ལག་པ་ཆགས་ནི་ཨོན་ཆ་ཡ་ཁ་ཁ་ཞིག་ཏུ། ད་ཕོན་རྙིང་པ་ར་ཅི་དང་ནི། ཨ་མ་ཡ་རྐང་པ་ལུང་འདི་དེ་ད་ཅོ་ཅོ་ད་ད། གདོང་པ་བཀྲུ་བ་འགྲོ་སི་ར། ཆུ་ཚ་བོ་ཚ་བོ་རེད་ཤི། ཆུ་ཚན་ལས་ཨ་ཅི་ན། ཆུ་ཚན་ལས་ཨ་ཅི་ཨ་མ་བསྟན་སང་རྐང་པ་འདི་འཐེན་ནས་འུར་ལ་དྲུད་ནས་སྐྱིད་ར། ཁུན་བ་རི་མང་འགྲོ་གདོང་པ་པོ་ར་རེ་ཁ་འགྲོ། རེ་ཁ་འགྲོ་གདོང་པ་པོ་ར། ས་ར་ཉལ་ཨ་ཅི་གདོང་པ་ཆ་ག་གང་ཚ། ཡ་གདོང་པ་འདི་པ་ལ་སི་ཊིག་སར་ཇི་རི་བྱེད་སྙིང་རྗེ་མོ་མཛེས་མ་ཀའོ་ཆ་ག་ཅི་ན་ཡ། ཨ་ཡོ་ད་སི་ལ་ཡི་ལོ། ཨོ་རླུང་བུ་རྒྱས་ད། འདི་ག་རེ་ཨམ་རེད་ཤག་ཨམ། ཨོ་ཨམ་སྡོང་པོ་རེད་ཤག་འདི། ཨམ་རེད་ཤག་ཨམ་ཨམ་སྐྱེས་ཤག་དེ། ཨམ་སྐྱེས་འདི། ད། དེ། དེ་ཨམ་ཆུང་ཆུང་འདི་སྐྱེས་ཤག་ཨམ་སྡོང་པོ་རེད་ཤག་ཨོ་ངང་པ་ལས་དེ་ངང་པ་ཆུང་ཆུང་ཞིག་དེ་དུས་ག་ཀ་མ་གཅིག་ཀྱང་ད་ངང་པ་ངང་པ། དེ་ངང་པ་ཁྲམ་ནི་ཐོང་ནི་མ་ཆུག་ན། ངང་པ་བསམ་ནས་མཐོང་ནས་མ་དེ་ཁོ་ཅི་འབུ་ལེན་སྟེ་འབུ་འགྲོ་ཅི་ལེན་སེམས་ཅན། ཆུ་གཏོང་གི་ད། ངང་པ་ལེ་ཤི་ཉེ་ཙ་ལེ་ཤི་ད་ལོ་དེ་སྐོར་ཚུ་ཚུ་ལེ་ཆུ། སྐད་ཆ་སྐད་ཆ་མ་རྒྱག་རང་ཚོ། ངང་པ་སྐམ་པོ་ཞིག་འདུག་ཁ་ལག་ཞིག་རག་མི་ཟེར། ད་ཡོད་དུ་ད་ཆུ་ནང་ལ་ག་རེ་ཡོད་ན་ཟ་ཡ་བཏུང་ཡ་ག་རེ་ཡོད་ན་བསམ། ག་རེ་རག་གི་ཡོད་ན་གང་ཞིག་ཡོད་ཀྱང་། ཡང་དེ་མདོག་དཔེ་དོ་རྫིག་པོ་ཡོད་དོ་ཀུན་འཇོག་སོང་། དེ་ཁང་པ་ནང་ལོགས་སྟོང་པ་སྟོང་པ་ཆེན་པོ་ཆེན་པོ་རེད་ཤག་ར། ངོ་མ་རྒྱལ་པོ་དེ་ཚོ་ག་འདྲས་བསྡད་ཡོད་ན་ཨ། འཇོག་ཚོད་ད། ང་ཚོ་རུ་ཡིན་ན་ཁང་པ་ནང་ལ་ཁང་པ་ཆུང་ཆུང་རེ་རེ་ན་མི་རེ་རེ་གཉིས་གཉིས་འདི་འདི་ར། ཁོ་ཚོ་ཁང་པ་ཧོལ་ཆེན་པོ་ཆེན་པོ་ལ་རྒྱལ་པོ་དེ་ཚོ་ག་འདྲས་བསྡད་ཡོད་ན་ང་རང་འདི་བསམ་ཡ་ཞིག་ད། རྒྱལ་པོ་གི་ནང་དང་དེ་འདྲ་ཅེས་མཐོང་ཡ་མི་འདུག་ར། ཧོལ་ཆེན་པོ་ཆེན་པོ་རེ་ཞིག་གང་ཞིག་ང་ཚོ་མགོ་སྐོར་ཞེ་དྲག་ཚོད་མ་ཟིན་གང་ཞིག་ཨ་མ་ད་མེ་ཏོག་སྙིང་རྗེ་མོ་འདི་ལྟ་ཞིག་ཧ་ཅི་ན་ལ་ན་མ་ལ། फूल है गुलाब का, खुशबू लिया करो, दिल है जनाब का। ག་རེ། ཨ་བ་ཚོ་ལེ། ཨ་ཡོ། ད་ང་ཚོ་ཡང་མདུན་ལ་འགྲོ་དུས་ཡང་ང་དེ་ཡང་འདི་མདུན་སྐོར་དང་བེག་ན་མ་བླུག་ན་ཨ་བོ་ཡ། ཡང་འཇུར་དང་། ད་ང་ཚོ་དེ་རྒྱབ་ལོགས་སའིཌ་ནས་འགྲོ་དེ་ཨ། ད་ཅོ་ཅོ་མཐོང་ཡ་མི་འདུག་ག་ཝིག་ཊོ་རི་ཡ་གི་འཇུ་ཡིན་ཟེར་ད་ཧ་མ་སི། ཅོ་ཅོ་ཟིན་ཡིན་ཟེར་ད་མཐོང་ཡ་མི་འདུག་ཅིག་ཉོ་འགྲོ་ཡིན། ད་རྒྱབ་ལོགས་ད། ད་འདི་ཚོ་ནང་ལོགས་ཏོ་ཡོད་ཧ་བ་ཁ་ན་འགྲོ་ཆེན་པོ་དཔེ་འདུག་ད་དེ་དེ་འདུག་ཨ། ད་འདི་ནས་ཡང་ཚུར་ཡོང་གི་རེད་བ། ཡང་ཀེན་ཊིན་འདུག་ར། ཀེན་ཊིན། ཀེན་ཊིན་ལམ་ཁར་བཞག་འདི་ལ་དེ་ཆུ་ཡོད་ཆེན་པོ་ཞིག་འདུག་དེ། སྐྱིད་པོ་ད་ཆུ་འདི་འདྲ་ཡོད་ན་ཅི་ད་ནི། ནས་སྐྱིད་པོ་ཞིག་དེ་དགོང་དག་མཚན་ལ་ད་དེ་ལ་ར། དེ་ཡོད་ས་རེད་དེ་ཝིག་ཊོ་རི་ཡ་དེ་མེ་མོ་རི་ཡལ། འདི་ས་ཆ་དེ་ལ་འདི་ཡོད་ས་རེད། གློག་དང་ཚང་མ་ཁྲ་ཏིང་ངེ་ཡོད་ས་རེད། ངས་འདུག་སྟ་ར་གློག་དང་འདྲ། ད་ང་དེ་ཡང་ཆུ་ཆེན་པོ་ཨ་མ་ཆུ་འོད་ཆེན་པོ་ཞིག་འདུག་ཆུ་འོད་ཆེན་པོ་སྐྱིད་ཏོག་པོ་དེ། ད་དེ་ནས་ཕ་ཡ་ད་ཀེན་ཊིན་དེ་འདྲ་ཡོད་ས་གང་ཅོ་ཅོ་ག་བ་འགྲོ་ཡིན། ཅོ་ཅོ་མཐོང་ཡག་གོ་རེ་མི་འདུག་ཡ། ཅོ་ཅོ་བརླག་ཤག་ད། ངས་ཅོ་ཅོ་བརླག་འདུག་ལ་ཡི་ད་དེ་ལ། ད་སྐྱིད་ཏོག་ཡོད་དོ། ད་ཁ་སྐོམ་ཤི་སྟ། ཡ་ད་འདི་ནས་ཕར་འགྲོ་ར་ཀེན་ཊིན་འདུག་ར། ཀེན་ཊིན་ཅིག་སྟོན། ཝའོ་ད་ཆུ་ཕེབས་ཀྱི་འདུག་ད་དེ་ལ་ལྕང་མ་དེ་ཚོ་དང་ཅིག་གི་གི་རིན་པི་ལན་ཊི་དེ་ཚོ་ཡོད་ཡོད་ཡག་པོ་སྐྱེ་གི་འདུག་ག་རེ་ལབ་ན་མ་ལབ་ན་ག་བ་ལ་ལྟ་ན་པི་ལན་ཊི་དཔེ་ཡག་པོ་སྐྱེ་གི་འདུག་ད་ངས་འདུག་བྱས་ལྟ་ལོ། སྐྱིད་ཏོག་འདུག་ད་འདི་ནས། དེ་ལྟར། ཝའོ་ད། ད་ཅོ་ཅོ་མཐོང་ཡ་མི་འདུག་ར་གང་ཞིག་ཡ་ད་ང་འདི་ཕྱི་ལ་ཁྱང་ཚོ་དང་སྟོན་ག་ལེ་ཡིན་ར། ཡ་ཡ་ད་ང་ཕར་རང་ཅག་ལོག་འགྲོ་ཡིན། ད་ཅོ་ཅོ་གི་ཕོན་སླེབས་ས། ཕ་ཡི་མོ་ཊ་ས་སླེབས་ཚར་ཡིན་ཤོག་ལ་ས། ཡ་ཡ་ང་འགྲོ་ལོ། Welcome back to my. ཡ་ད་པར་གྱི་དང་། ཡ་ད་ང་ཚོ་དེ་ལྟ་ངེས་ཀྱི་མགྱོགས་མགྱོགས་མ་སྟོན་པ། མགྱོགས་མགྱོགས་རྒྱག་ཡ་ཡིན་ཞེས་པ་རྒྱག་ཆོག་མི་འདུག་དེ་ལས་འདྲེ་ཐོང་ཁ་ཅིག་བཏང་ང་ཉང་དང་འདྲེ་འོར། ཊེག་སི་ད་ངས་དེ་ནང་ལོགས་ཅིག་སྟོན་འོ་ར་འདི་ག་ཅིག ये हमारा गांव में अब बंद हो गया ऐसा। हर जगह पर है, सिर्फ यहीं पे। यहीं पर है ना? ये अभी बंद हो जाएगा। ये बंद हो जाएगा? हाँ, ये क्यों? 15 साल कोर्ट का ऑर्डर है, ये इसका 4 महीना और बचा हुआ है। 4 महीने के बाद बंद, फिर क्या कर देगा ये लोग? गाड़ी का लाइफ अलग अलग है, इसका माने 4 महीने। 4 महीने का। 15 साल होने से कंपनी तो बंद हो गई। अच्छा। और इसका, हाँ, जब तक अंदर पूरा फोम है ना, अंदर ये सब, देख, सब सोफा है ना? हाँ। पहले पहले टाइम का है ना ये? बहुत मजबूत घर। मजबूत है ना? हाँ, ये अपना खुद का है? समझो खुद ही का है। अच्छा, अच्छा। अब ये बंद हो गया तो फिर क्या करना है, इसको बेच देते हैं? हाँ, इसको दे देंगे। ये सब पहले पहले का बहुत वो है ना, हार्ड। सब लोहा। बहुत अच्छा गाड़ी, बहुत। है ना, पक्का। पहले पहले ये वीआईपी लोग यूज करता है ना। बहुत अच्छा गाड़ी, बहुत। हाँ, दे। अब इसको चला के कितना साल हो गया बाबा को? 14 साल। 14 साल। 9 महीना। 14 साल 9 महीना हो गया। 14 साल ཚང་མ་ལྕགས། ད་འདི་ད་ཟླ་བ་ཁ་ཤས་རྗེས་ལ་སྒོ་བརྒྱབ་འགྲོ་གི་རེད་ཟེར། ད་ཁོ་ཚོ་ག་ཅིག་འདི་རྫོགས་ད། ཨོ་ག་ཅིག་ཨ་མ་གི་ཨིན་ཇིན་འགྲམ་ལ་ཚ་བོ་ཚ་བོ་ཞིག་ད་ལས་ཡང་གཞན་པ་ཅིག་ང་ཚོ་ད་ཊེག་སི་ད་ལྟ་པར་ཀིང་ལ་བསྡད་ཡོད། ད་རང་ཤོར་ལ་ཡིན་པ། ཊེག་སི་དེ་ཚོ་ནང་ལ་ཨེ་སི་ད་ཡོད། इसमें एसी नहीं होते ना। इसमें पहले पहले का है। ཨ་མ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 ། ད་ལོ་ཀལ་ཊེག་སི་རོ་ཆགས་འདུག་ར་འདི། ཨ་ཡོ་ཚ་བ་ཚ་བ་རེད་ཟེར། ཡ་ཡོ་ཚ་བ་རེད་ཤག་ཡ་ཡོ་ཚ་བ། ཨ་ལེ་ཨ་ག་ལ་ཟེར་ད། ཨ་ལེ་རྫུན་མ་རེད། པར་ཀིང་ག་དུ་བསྡད་ད་དེ་བ་ལ་ག་ག་ས་ཀ་ཆུ་ཨའི་སི་ཀྲིམ་ཟ་བས། मैंगो डोली है, मैंगो डोली। मैंगो है, मैंगो। मैंगो कितना वाला? ཀྱུར་མོ་ཀྱུར་མོ་ཞིམ་པོ་བས་ཤིག་ད་ལྟ་ང་འདི་གཅིག་ཟ། ཁ་སྐོམ་རེ་ཤི་སྟ། ཚ་བ་ལ་ཨ་ཁུ་བཅུ་གསུམ། བོད་པ་འདྲ་བོ་འདྲ་བོ་འདི་འདྲ་མཐོང་ཡ་འདུག་ར། ཡང་བོད་པ་ཡིན་ནེ་པ་ལི་ཡིན་སུ་ཡི་མགོ་ཚོམ་འདྲ་བོ་འདྲ་བོ་མང་དྲགས། ང་ད་ལྟ་ཕོ་གསར་གསུམ་ཡར་འཛུལ། བོད་པ་འདྲ་བོ་འདྲ་བོ་ཞིག་འདུག་ཧ་གོ་འདུག་ཟེར་ཡང་ཡག་པོ་འདྲ་བོ་ཞིག་གོས་ཤག་ཨ་སྟོན་སྟོན་ཆོག་ད་ང་ཚོ་ག་བ་འགྲོ་ཡིན་པ་འདྲ། ད་ནང་ལོགས་ཨ་ཅེ་དེ། ནང་ལོགས་ཨ་ཅེ་དེ་ད་ར་རྫིག་པོ་ད་ཡོད་ཡོད་འདུག་ད་ཨ་མ་མ་མ། ད་ཧ་མ་ཁྱེད་རང་ཚོ། ངེད་ཀྱི་བི་ཌིའོ་དེ་འདོད་པ་ཁེངས་ཡོད་མེད་ངས་ཧ་མ་ཟེར། ཨ་མ་ཕོན་ཚ་བོ་ཚ་བོ་ཆགས་འགྲོ་གི་ཡག་པོ་གི་ནང་ལོགས་ལ། ང་ཚོ་ལས་ཀ་མགྱོགས་ཚར་ན་འགྲིག་ས་རེད། ཡོད་ཉེ་པོ་འདུག་བཅུ་གསུམ་ཚ་བ་ཡོད་འདུག་ཚ་བོ་ཚ་བོ། ཨ་མ་ཉོ་ཞིག་ཏུ་ཉོ་ཞིག་ཏུ་ཤེས་ནས། ཡོད་ཚ་བོ་ཚ་བོ་ང་ཡང་འདྲ་ཚ་བོ་གི་བསྡད་དགོས་རེད་མ་ཡིན་དཀོན་མཆོག་གསུམ། ཁ་ཡི་ས་ང་ཚོ་ནི་ཧི་མ་ཅལ་ལ་བསྡད་མཁན་རེད་བ། ཀུ་ལུ་ལ་སྐྱེ་སྐྱོར་ཧི་མ་ཅལ་ལ་སྐྱེ་སྐྱོར་རེད་བ། ཨ་ནི་དགུན་ཁ་དུ་སྤྱི་བཏང་ནས་ཚོ་དབྱར་ཁ་དང་ཡིན་འདྲ་ཡ་མ་ལྡི་ལི་ད་དུ་འཁྱམ་ཁ་འགྲོ་གོ་མ་ར་ཆེ་ལེ། དམིགས་སུ་བཀར་ནས་འཁྱམ་ཁ་འགྲོ་ཡ་འགྲོ་དང་འགྲོ་གོ་མ་ར་ང་ཚོ་ལས་ཀ་ཕྱིན་ཏེ། ད་ད་ལྟ་སློབ་གྲྭ་ལ་ལས་ཀ་ཕྱིན་ནས་ཨ་ནི་དགུན་ཁ་རིང་ཁ་གཅིག་པོ་བྱས་ད་ཟླ་བ་གཅིག་གུང་སེང་ཨ་ནི་སྤུ་གུ་དེ་ཚོ་ཁྲིད་འགྲོ་གི་ཡོད་མ་གཏོགས། དབྱར་ཁ་ཅི་ལས་གོ་མ་ར། ད་ལྡི་ལི་ལ་བསྡད་པ་ཚ་བ་ཚ་དུ་ཤི་ག་ལས་ཀ་མགྱོགས་པོ་ཚར་ན། ལོག་འགྲོ་ཡ་ཤ་ཚོད་ཤི་ག་གོ་ནང་ཤུ་ར་ཆུ་དང་ཨ་ནི་ཁ་ལག་ཡ་ཤ་ར་ཟ་ཐུབ་མི་འདུག་ར། དེ་རིང་ང་ཀི་ལོ་ཞིག་བཀྱག་ཡིན་ད་ར། ང་དེ་ངེད་ལ་ངེད་ལ་ཟ་གོ་མ་ང་ད་ངའི་བརྙན་ཐུང་རྙིང་པ་ལྟ་མཁན་ཡིན་ན་ཧ་གོ་ར། ང་ངོ་མ་ཀི་ལོ་66་65ཡིན་འདྲ་ཡིན་ད། དེ་པ་ར་གྲོད་ཁོག་ཤེས་ས། དེ་ནས་ང་63ཆགས་ས་ར་ཡ། ལྡི་ལི་སླེབས་དུས་63རེད་འདུག་ད། ད་ང་ད་ལྟ་དེ་ཀོལ་ཀ་ཏ་ལ་ད་དེ་རིང་ངས་ཀི་ལོ་ཞིག་བཀྱག་ཡིན་པ། 61དང་པོའིན་3རེད་ཤག་རྒྱལ་བ་ཨིན་འདྲ་ཆགས་འདུག་ད་ང་། ད་ད་ལྟ་ཨིན་འདྲ་ཚ་བ་ཚ་བོ་ལ་ད་ར་ཁ་ལག་ཟ་ཐུབ་མི་འདུག་ད་མ་ཟ་རང་ཟ་ཟ་ཡོད་ཆུ་རྐྱང་རྐྱང་བཏུང་བཏུང་བཏུང་གྲོད་ཁོག་རྒྱག་འགྲོ་ངེས་རོགས་བྱེད་ཀྱི་འདུག་ར། ཨ་ཆུ། ཨ་མ་ཧི་མ་ཅལ་དང་དེ་གི་གནམ་གཤིས་དེ་དྲན་པ་གསོས་ཡོད་དཀོན་མཆོག་གསུམ། ད་ལྟའི་རླུང་བུ་གྲང་མོ་གྲང་མོ་བརྒྱབ་ར། རུམ་ལ་སླེབས་པ་ན་ཨེ་སི་བཏང་དགོས་འདུག་ར། ཨེ་སི་ནི་གྲང་དྲགས་ནས་ར་ཡང་ག་རེ་ཟ་གྲོད་ཁོག་ན་ཡི་འདུག་ར། ནང་ལ་ཨེ་སི་དང་ཅོ་ཅོ་ནི་ཡོད། ཨེ་སི་དང་རླུང་འཁོར་དང་ཚང་མ་བཏང་དགོས་ངེས་དེ་རེད། ཡ་ཡོད་ཤུགས་ཆེན་པོ་བཏང་གི་རེད། ཨེ་སི་བས་ཤུགས་ཆེན་པོ་བཏང་གི་རེད་ར། ཨ་ནི་རླུང་འཁོར་རེ་བཏང་གི་རེད། ཨ་ནི་ང་ནི་ཚ་གྲང་ནས་ཡང་ང་རང་སྐེད་པ་ལ་བཏུམ་ཡས་ཤོལ་རོགས་ཅིག་ཁྱེར་འོ་དེ་བཏུམ་གི་ཡོད། ཨ་ནི་དེ་རུམ་ག་ཅིག་ཀམ་བལ་ཅིག་འོ་དེ་རྐང་པ་ལ་བཏུམ་ནས་ཉལ་དུས་ཡོད་ང་ད། ཨ་མ་ཡང་དགོང་དག་ནི་ཅོ་ཅོ་ཨེ་འདྲ་ཨེ་སི་གྲང་མོ་བཏང་གི་འདུག་ར། ཡང་གྲང་གི་འདུག་ཚ་གྲང་ཐེབས་པས་ཅག་འོ་ནས་ནད་པ་ཆགས་ཚར་ད། ད་ལས་ཀ་མ་ཚང་བའི་ནད་པ་ཆགས་ཡས་ཅག་ལས་ཀ་དེ་མགྱོགས་མགྱོགས་ཚར་འགྲིག་ས་རེད་དཀོན་མཆོག་མཁྱེན། ཨ་མ་ཚ་བ་གི་རུ་ར་ན་སར་ད་དཀོན་མཆོག་གསུམ། ད་ཡང་འདི་ལ་མ་སྐྱིད་འགྲོ་མི་འདུག་ད་ལྟ་ཡག་ཤོས་ཅན་ལ། ཡ་ཡ་ད་མོ་ཊ་སླེབས་འགྲོ་ཡོད་ས་རེད། ཡ་ཡ་ཞྭ་བ་མཇལ་ཐོན་ཐོན་བྱེད་གོ།